ད་ད་ལྟ་ཀེམ་ལྔ་པ་གི་གུ་རུ་སྐུ་མཇལ་ས་དེ་སླེབས་བསྡད་ཡོད། ཨ་མ་དཔེ་སྐྱིད་པོ་རེད་ཤག་ས་ཆ་དཔེ་སྐྱིད་མདོག་ཁ་པོ་འདུག་ཨ་ནི་ད་ལྟ་དེ་ད་ཡུ་ཊུབ་པར་ཊི་བེ་ཊན་སི་སི་ཊར་གྱི་སྤུན་ཀྱག་བུ་མོ་གསུམ་སླེབས་སོང་། ཨ་ནི་ང་ཚོ་ལམ་སྟོན་བྱེད་མཁན། གའིཌ་བྱེད་མཁན། ཨ་ནི་ཁོ་ཚོ་གིས་རོགས་པ་དཔེ་ཡག་པོ་བྱེད་ཀྱི་འདུག་ས་ཆ་དེ་མ་ག་བ་ག་ས་ཁྲིད་བྱས། སྦག་སྦག་སྒང་ལ་དཔེ་སྐྱིད་པོ་འདུག་དམིགས་བསལ་ཡར་མར་འགྲོ་དུས་སྦག་སྦག་སྒང་ལ་འགྲོ་ར་སྐྱིད་པོ་ཞིག་འདུག་ད་ང་ཚོ་ཁ་ལག་ཟ་ས་ཞིམ་པོ་དེ་ལ་ཁྲིད་སོང་། ཧོ་ཊེལ་བུ་རུ་ཨིན་ཊར་ནེ་ཤ་ནལ་ལ། དེ་ཆི་ཀེན་བི་རི་ཡ་ནི་སྐད་གྲགས་ཚ་བོ་དེ། ག་རེ་འདུག་ཅང་རེ། ཨ་ལེ། བུ་རུ་རེད་ཁ་རེད་བུ་རུ་ཨ་ལེ། བུ་རུ་ཨིན་ཊར་ནེ་ཤ་ནལ་གི་དེ་ལ། ཨོ། ཞིམ་མདོག་ཁ་པོ་དཔེ་འདུག་ད། ཁ་ལག་ཞིམ་པོ་ཞིམ་པོ་ཟ་གི་འདུག་ཚུར་སླེབས་ས་ཡིན། ད་ང་ཚོ་སླེབས་ས་ཡིན་དོ། སྐོར་ས་སྐོར་ནས། ཊི་བེ་ཊན་སི་སི་ཊར་ལ་ཐུགས་རྗེ་གནང་ལབ་ཡིན་ད་དེ། ཚང་མ་ཁྲིད་སྦག་སྦག་གསུམ་ཁྲིད་ནས་སླེབས། ཁ་ལག་ཟ་ག་འགྲོ། ཚང་མ་ཁྲིད་ནས་དཔེ་ཡག་པོ་བྱུང་། ཨོ་ཨོ་རི་ས་ཇི་རང་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན་ད། ད་དེ་ཉི་མ་ནུབ་འགྲོ་བྱེད་དེ་ཤག་ད་ལྟ་ཆུ་ཚོད་5་པ་ཡོད་རེད་ཤག་ད་རྐང་བཙུགས་ནས་ས་ཆ་འདི་ལྟ་ག་སླེབས་ཡིན་པ། ང་ཚོ་སིན་འདི་ཡུལ་ལྗོངས་འདི་འདི་ལྟ་ག་སླེབས་ཡིན། ཨ་ནི་ད་གིན་ཉིན་གུང་སླེབས་ཡིན་པ། ང་ཚོ་ཊི་བེ་ཊན་སི་སི་ཊར་མཉམ་དུ་ལ་སླེབས་ཡིན། དེ་ལ་ཡོད། ཡིན་ནའི་དེ་དུས་ཉི་མ་ཚ་དྲགས་འདུག་ཨ་ནི་གཅིག་ནས་ང་ཚོ་ད་ལྟ་ཀེ་ཧྥེ་དང་དེ་ཚོ་ཚིག་ཇ་ཁང་དགོང་དག་མ་གཏོགས་སྒོ་ཕྱེ་གི་མ་རེད་ལབ་ཟེར་ཡ། ཨ་རེ་གྲུ་གཟིངས་བཏང་ཡ་དང་དེ་ཚོ་རིགས་བྱེད་ར། དགོང་དག་མ་གཏོགས་སྒོ་ཕྱེ་གི་མ་རེད་ལབ་ཟེར་ནས་ང་ཚོ་ཉིན་གུང་དེ་ལྟ་ཞིག་ཡིན་པ། སྙིང་རྗེ་ལ་ཨ་མ། ཡ་ད་I love ཇི་རང་ཡིན་ས་ར། I ལབ་ཤག love དེ་ནས་མའོ་དེ་ལྐོག་ས་ཤག་ད་ཇི་རང་དེ་རྗེས་དེ་ཕྱེད་ཀ་གོ་ཤག་ར། ད་གཞན་པ་དེ་ལྷག་ཤག་ཡ་ལ་ཤེས་རོགས་ཟེར་ན་སྙིང་རྗེ་ཤ་ས་ད། ཨེ་རེ་ཤེས་ནས་ཡ་ད། Next music video ཞུ་བ་འདི་ཤོད་ད་ཨུ་རི་ས་ལ། ཝའོ། ཨ་མ་རླུང་བུ་སྐྱིད་པ་ལ། ད་ད་ལྟ་དུས་ཚོད་ལས་ཏག་ཏག་རེད་ཤག་འོད་སྐྱིད་པ་ཤག་རེད་རེད་རེད། དཔེ་ཡག་པོ་འདུག་ད་ཨོ་རི་ས་ལ། ད་ཨོ་རི་ས་མ་སླེབས་བར་དུ་ལ་ར་ག་དུས་ཡོད་ཧ་གོ་ས་མ་རེད། ཆུ་ཚོད་5་པ་རྗེས་ནས་ཨོ་རི་ས་ཞིག་ད་ཡར་ལོག་ག་རེད། ཝའི་ཁ་ཁ་རེད་ཡ། ཨ་མ་སྐྱིད་པོ་ཞེ་པོ་འདུག་ད་དེ་བྱེ་རང་ལ་ང་ཚོ་སྐོར་ར་ཞིག་རྒྱབ། པར་ཁ་ཤས་རྒྱབ་ཡིན་པ། ཕ་གིའི་ཤིང་སྡོང་དེའི་འགྲམ་ལ་པར་ཁ་ཤས་རྒྱབ་ཡིན་ད་ར། དངོས་གནས་ཇེ་པན་ལ་སླེབས་རྒྱུ་འགྲོ་འདུག་ང་ཇེ་པན་ལ་འགྲོ་མྱོང་ད་མེད་ད་ར། ཡིན་ནའི་ང་ཚོ་ལྟད་མོ་ནང་མཐོང་གི་འདུག་ཨ་ཡ། འོ་དེ་ས་ཆ་རྦད་མ་འདྲ་རུ་ཞིག་མཐོང་གི་ཡོད་ར། སྐྱིད་པོ་ཞིག་ད་ལྟ་དེ་ལ་ལྷགས་པ་དཔེ་སྐྱིད་པོ་རྒྱག་གི་འདུག་སེམས་པ་ལྷོད་ཤིག་ཆགས་ཀྱི་འདུག་ད་མར་ལོག་དེ་དེ་ནས་མར་འགྲོ་དེ། སྐྱིད་པོ་ཞེ་པོ་བྱུང་། ཨ་ནི་ཨ་ཅེ་དབྱངས་སྒྲོན་དང་བུ་ཆུང་ཁོ་རང་གཉིས་དེ་ལ་སྐད་ཆ་བཤད་བཤད་འགྲོ་དེ་ཤག་དེ་ནས་ཕར་ཆུ་དེ་སྐྱིད་མདོག་ཁ་པོ་འདུག་མི་ཁ་ཤས་གྲུ་གཟིངས་བཏང་། ད་གྲུ་གཟིངས་བཏང་མཁན་ཚང་མ་འགྲོ་ལོག་སོང་ཤག་དེ་ལ་ཀེ་ཧྥེ་ཞིག་འདུག་ལྷོད་ལྷོད་བྱས་བསྡད་ས། ལྟད་མོ་ལྟ་གི་བསྡད་བཞིན། དེ་ལ་ཅིག་ལྷོད་ལྷོད་ཅིག་བསྡད། ད་ད་རིང་ཨུ་རི་ས་ནས་མར་ལོག་འགྲོ་ཡ་ཡིན། ཨ་ནི་ད་ལྟ་ཞོགས་ཇ་ཨ་ནི་ཅོ་ཅོ་སྐྱེལ་ག་སླེབས། ཨ་ཅང་སྒྲོན་ཁོང་ཚོ་ཁེ་ན་ཌ་ལ་ཨ་ཅང་སྒྲོན་གྱི་གྲོགས་མོ་གི་ཧས་བེན་དེ་ལ་ཁ་སང་ནས་དེ་ལ་རོགས་པ་ཡོད་ཞེས་ད་ཉེ་ཆེ་དང་ཚང་མ་ཁྱེར་སླེབས་ས། ད་ད་རིང་ང་ཚོ་ཨ་ནི་ཞོགས་ཇ་ཁྱེར་སླེབས་སོང་། ཆ། ཚོ་ཚོ་བྱས་ཚང་མ་གྲ་སྒྲིག་བྱས་ཤག་ཨོ་ཁ་ལག Thank you ཅོ་ཅོ། Thank you so much. Hi. No, no. ཡག་པོ་བྱུང་སོང་ར། ཚང་མ་གྲ་སྒྲིག་ཡག་པོ། ཕ་གི་ཉེ་ཆེ་དང་ཚང་མ་ཁྱེར་སླེབས་ས་ཅོ་ཅོ། ཉེ་ཆེ་མེད་ད་ག་རེ་དགོས་ན་ལབ་ཆོག་ཆོག་རེད་ཤག་ད་རིང་ད་ང་ཚོ་ཉི་མ་ཐ་མ་ཉི་མ་ཐ་མ་ལ་ནས་ད་འགྲོ་ཡ་ར། ད་ཏིས་ནས་འགྲོ་ཡ་རེད། ཨ་ནི་ཅོ་ཅོ་ཞོགས་ཇ་ཁྱེར་སླེབས་སོང་། ད་ཉང་དང་པོ་ཕྱི་པོ་འགོར་ར། ད་ལྟ་ཞོགས་ཀས་སྔ་པོ་སེམས་ནས་ད་དཀའ་ལས་བྱུང་ཡོད་གི་ད། མི་གི་ཞུ་ཁྲབ་ཟ། ཨ་རེ་ཤི། པཱ་ལགས་མཐོང་ཟེར་ཞེ་དྲག་ཡོད། དེ་ད་བ་ལེ། ཨ་འདྲ་རོ་ཅི་སི་པན་ཇ། ཞིམ་མདོག་ཞུ་ས་དེ་ཤི། Yeah, thank you, Jojo. Oh yeah, bye bye. Oh yeah, bye bye. Bye, ཤི། Bye. ཨོ་ད་ཨ་ཅག་ང་གཉིས་ཐོན་དུས། ཨ་ཅག་སྒྲོན་ང་གཉིས། ཞོགས་ཀས་ཆུ་ཚོད་9་དང་ཕྱེད་ཀ་ནས་ཐོན། ད་གནམ་ཐང་སླེབས་འགྲོ་འདུག་ཨ་ནི་མོ་ཊ་ནང་ལ་འགྲོ་དུས་ང་ཚོ་མོ་ཊ་ཅོ་ཅོ་ཁྱེར་རེད། ཅོ་ཅིག་ལྟ་རུ་ཞིག་ད། ད་གནམ་ཐང་སླེབས་འགྲོ་འདུག་ད་རིང་ད་འོད་མགྱོགས་པོ་སླེབས་ངེས་འགྲོ་ཚོར་སོང་ཡ། ཁ་སང་ཚུར་སླེབས་དུས་ཙམ་པ་ལ་དཀའ་ལས་ཡོད་བྱུང་སོང་ཡ་སླེབས་ལ། ད་རིང་ང་ཚོ་དཔེ་སྐྱིད་པོ་བྱུང་སོང་། མོ་ཊ་ནང་ལྷོད་ལྷོད་བྱས་སླེབས། ག་དུས་སླེབས་མེད་ཧ་གོ་ཡོད་ཤག་ལ་ང་ཅག་ཁ་བརྡ་སྐད་ཆ་བཤད་དེ་ར། ང་ཏིས་དུས་ཚོད་ཏིས་ང་གཉིད་ཤོར་ཞིག་ཁ་གདངས་ནས་ཕྱིན་ནས། ཨ་ཡ་ད་སླེབས་འགྲོ་འདུག་གནམ་གྲུ་འཕུར་འདི་མ་གནམ་གྲུ་འཕུར་སྐྱོད་མཐོང་གི་འདུག་ཡ། བྷུབ་ནེ་ཤྭར་གྱི་གནམ་ཐང་། ཨོ་ད་གནམ་ཐང་སླེབས་ཚར་ཡིན། ཨ་ནི་ཀོ་ཧྥི་ཅིག་བཏུང་། བག་ལེབ་དང་སྒོ་ང་ཟ་འདོད། ཨ་ཅང་སྒྲོན་ང་ཡི་ཞོགས་པ་ཨ་ཅང་སྒྲོན་ངོ་ཤེས་པ་ནི་རོགས་པ་སྐྱེལ་སོང་། ང་ཚོ་ལ་ཞོགས་ཇ་དང་བག་ལེབ་དང་ཨ་ནི་སྒོ་ང་བྱིན། ཞོགས་ཀས་ང་ཚོ་ཟ་ཡིན་ད་ར། ཨ་ནི་ལྷག་མ་དེ་ད་ལྟ་ཟ་དེ་མང་པོ་དཔེ་བསྐུར་འདུག་མང་པོ་དཔེ་བསྐུར་འདུག་ར། ད་ལྟ་ཡི་ད་ང་ཚོ་ཟ་དེ་སྒོ་ང་དང་བྱིན། ཀོ་ཧྥི་ཅིག་བཏུང་། ཇ་ཞོགས་ཀས་བཏུང་ཡིན་པ། ཨ་ནི་ད་ད་ལྟ་ཀོ་ཧྥི་བཏུང་དེ་ཁ་ལག་ཟ་བྱས་ནས་ཉིན་གུང་གི་ཆུ་ཚོད་ད་2་དང་ཕྱེད་ཀ། 2་དང་ཕྱེད་ཀ་རེད་ཤག་3་པ་ཟིན་འགྲོ་འདུག་ད་ད་གིན་ང་ཚོ་ཡར་འཛུལ་དུས་སེ་ཀུ་རི་ཊི་ཅེག་བྱེད་དུས་2་དང་ཕྱེད་ཀ་རེད་འདུག་ད་ད་ལྟ་3་པ་ཟིན་འགྲོ་ཡོད་འགྲོ། འོ་བྱས་ནི་ད་གནམ་གྲུ་ནང་འཛུལ་འགྲོ་ཡ་རེད། རང་ཡུལ་ཕྱོགས་ལ་ལོག་ནས་འགྲོ་ཡ་རེད། ད་སྦེང་ལོར་གནམ་ཐང་སླེབས་ཚར་སོང་། ཨ་ནི་ད་ང་ཚོའི་གི་སྟོད་པའི་འདི་ཚོ་ལེན་ག་འགྲོ་དུས་ཨ་ཅང་སྒྲོན་ཕ་གི་གསང་སྤྱོད་འགྲོ་སོང་། ད་ང་སྔོན་ལ་སྟོད་པའི་ལེན་ཕ་གི་སྒུག་བསྡད་ཡིན། གནམ་གྲུ་ནང་གཉིད་ཡག་པོ་ཞིག་ཁུག་སོང་ད། ད་འགྲོ་དེ་དོ། ད་གནམ་ཐང་ནས་མར་ཐོན། མོ་ཊ་ནང་སླེབས། ཁ་ལག་ཟ་ས་ཅིག་ལ་ནི་བཀག་བྱས་ཁ་ལག་ཟ་ཟ། ད་ཁ་ལག་ལྔ་ཟ་ཡིན་པ། ཁ་ལག་ཟ་ཡིན། གྲོད་ཁོག་ཡོད་ལྟོགས་སོང་། གནམ་ཐང་ཕྱི་ལོགས་ཐོན་ལ་ཡོད་སྐོར། ཨ་མ་མོ་ཊ་མང་ལ་ཊ་ར་ཕིག་ཡོད་མང་པོ་འདུག་གནམ་ཐང་ཕྱི་ལོགས་ཐོན་ཡོད་སྐོར་ཡོད་སྐོར་སོང་ར། དེ་ནས་སྦེང་ལོར་གྱི་སི་ཊི་རྒྱལ་ས་ཁོ་ར་ཐོན་ནས་ཡོད་སྐོར་སོང་། ད་ད་ལྟ་ང་ཚོ་རྒྱལ་ས་ཕྱི་ལོགས་ལ་ཐོན་འགྲོ་རུ་འབྱོར་བས་ཐོན་ཡོད་མ་རེད་ད། ཊ་ར་ཕིག་ཡོད་མང་པོ་འདུག་མ་ཐང་ཆད་སོང་ད། འོ་འདི་ཆུ་དཔེ་ཆགས་སོང་ཨ་ཡ། ཁ་ལག་ཟ་ས་ཅིག་ལ་སླེབས་ཡོད། འདི་ད་སུབ་ལྔ་ཡིན་ད། ཅི་ཀིན་སུབ་ལྔ་ཡིན་པ། བྱ་ཤ་སུབ་འདི་ད་ང་གཟུགས་པོ་ཁ་སང་ནས་ད་ཡ་མ་མང་པོ་འགྲོ་ར་ཡ། འོ་འདི་ད་ཡ་ཨ་ཅང་སྒྲོན་གྱི་ བྱ་ཤ་སུབ་འདི་བཏུང་ན་ཡག་པོ་ཡོད་རེད་ལབ་ཟེར་ཡ་འཕྲོད་བསྟེན་ལ། འདི་ད་ང་བྱ་ཤ་སུབ་ཅིག་ང་ཨ་ནི་ཨ་ཅེ་དབྱངས་སྒྲོན་གྱིས་ཨ་ང་རེད། ཨ་ཅེ་དབྱངས་སྒྲོན་ར་ཕུར་ཇུས་ཤིག་འཐུང་འདུག་ཤག་ང་ཚོ་ཁ་ལོ་བ་ཕ་གི་དེ་ག་རྒྱལ་པོ་ལ། ཨ་ཡ་ད་ཁ་ལག་ཞིམ་པོ་ཅིག་ཟ་ཨ་ནི་མར་ལོག་འགྲོ་ཡ་ཡིན། ཁ་ལག་ལས་ད་སུབ་བཏུང་ཡིན་པ་ད་ལྟ་ར་སྟོང་པ་སྟོང་རྐྱང་། ཅི་ཀེན་བི་རི་ཡ་ནི་དང་ཅི་ཀེན་ཨལ་ཕམ། རའི་ཏ་སམ་བར། ནི་ང་ཚོ་ཨ་ཅག་འདྲེ། ད་གྲོད་ཁོག་ལྟོགས་ད་ཟེར་ད།